ད་དེ་རིང་ང་ཚོའི་བརྗོད་གཞི་འདི་ད་ང་རང་ཚོ་ཐབ་ཚང་ནང་ལོགས་ལ་ཡ་རྒྱུན་དུ་ཁ་ལག་བཟོ་བའི་སྐབས་ལ་ཡ་རྒྱུ་ཆ་ཁག་ཅིག་གིས་བཟོས་པའི་སྣོད་ཆས་ནང་ལོགས་ལ་ཡ་ཁ་ལག་བཟོས་པ་ཡིན་ན་ང་རང་ཚོ་འཕྲོད་བསྟེན་གྱི་ཐད་ལ་ཡ་ཡག་པོ་མེད་པ་དང་། ཡང་གཞན་ཁག་ཅིག་གི་ཁ་ལག་དེ་ཚོ་ཡག་ག་ཡོད་པ་དེ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན་དེའི་སྐོར་ལ་ཡ་ཡིན། ད་ཡ་ཕྱེ་གི་རྒྱུ་ཆ་དེ་ཡག་པོ་མེད་པ་རུ་བྱས་ན། མེ་ཚ་པོ་ཞེ་པོ་ཅིག་གི་སྒང་ལ་ཡ་བསྐྱལ་ཅིང་བཞག་གི་ཡོད་དུས་ཙ་ནས་འཕྲོད་བསྟེན་ལ་ཡ་གནོད་འཚེ་ཅན་གྱི་རྫས་སྦྱོར་འདྲ་མི་འདྲ་དེ་འདྲས་ཁ་ལག་ནང་ལོགས་ལ་ཡ་འཁྱུག་ཡོང་གི་འདུག་བ་ཚུར། དེ་ཚོ་ཡག་པོ་མེད་པ་ཡིན་པ་རེད། ད་འཕྲོད་བསྟེན་གྱི་ཐད་ལ་ཡ་ཡག་པོ་མེད་པའི་གནོད་སྐྱོན་གྱི་རྒྱུ་ཆ་ཁག་ཅིག་ཞུས་པ་ཡིན་ན། དང་པོ་དེ་ལ་ཡ་ཁ་ལག་གནོད་སྐྱོན་ཚུར་ཡ་སྦྱར་མ་ཐུབ་ཡས་ཀྱི་ཡ་ཕྱེ་དམིགས་བསལ་གྱི་རྒྱུ་ཆ་ཊེ་ཕ་ལོན་ཟེར་དེ་ཚོ་ཉོ་རྒྱུ་མེད་པ་རེད་ཅེས་གསུངས་གནང་བཞག་ད་ཨང་ཀི་གཉིས་པ་དེ་ད་ང་རང་ཚོ་དུས་རྒྱུན་དུ་ནས་བེད་སྤྱོད་བྱེད་ཀྱི་ཧ་ཡང་དེ་རེད་བཞག་ད་ཧ་ཡང་དེ་ཆ་བཞག་པ་རུ་བྱས་ན་ཁོ་མེ་ཚ་པོ་ཞེ་པོ་ཅིག་སྒང་ལ་ཡ་བཞག་དུས་ཙ་ནས་ག་ལེ་ག་ལེ་ཁོའི་ནང་ནས་རྫས་སྦྱོར་ཁག་ཅིག་ང་རང་ཚོའི་ཀླད་པ་དང་རྩ་ལ་ཡ་གནོད་སྐྱོན་བྱེད་མཁན་གྱི་རྫས་སྦྱོར་ཅིག་མར་འཁྱུག་ཡོང་གི་འདུག་བ་ཚུར། བྱས་ཙང་ཧ་ཡང་ཨེ་ལུ་མི་ནིམ་དེ་ཡག་པོ་ཅིག་བརྩི་གི་མི་འདུག་ད་གསུམ་པ་དེ་ད་སྤྱིར་བཏང་ང་རང་ཚོའི་གཟུགས་པོའི་ནང་ལོགས་ལ་ཡ་ཟངས་ཀོ་པར་ཟེར་དུས་ཙ་ནས་ཉུང་ཤས་ཅིག་དགོས་ཀྱི་འདུག་བ། ཡིན་ནའི་འདི་ཚད་ནས་ཡར་ཐལ་བ་རུ་བྱས་ན་ཞེ་དྲག་གི་ཉེན་ཁ་ཆེ་པོ་རེད་ཤག་བྱས་ཙང་ཟངས་བེད་སྤྱོད་མ་བྱས་ན་ཡག་པོ་ཡོད་རེད་ཅེས་གསུངས་གནང་ཤག་ད་ཡ་ཕྱེ་དེ་ཚོའི་རྒྱུ་ཆ་ཡག་ཤོས་ཁག་ཅིག་མར་ཞུ་བ་རུ་བྱས་ན། དང་པོ་དེ་སི་ཊེན་ལེ་སི་ཊིལ་དེ་ཚོ་རེད་ཤག་ད་དེ་ཚོ་ཡིན་ན་མེ་ཚ་པོ་ག་འདྲ་མང་པོ་ག་འདྲ་ཡོད་པ་རུ་བྱས་ནས་ང་རང་ཚོའི་གཟུགས་པོ་ལ་ཡ་གནོད་འཚེ་བྱེད་མཁན་གྱི་རྫས་སྦྱོར་དེ་འདྲ་ཁོ་ནས་ཚུར་ཐོན་ཡོང་གི་མི་འདུག་བ། བྱས་ཙང་སྨན་ཁང་རེད། ད་ག་ནང་བཞིན་པ་ཟ་ཁང་དེ་ཚོའི་ནང་ལོགས་ལ་ཡ་ཡ་ཕྱེ་ཕལ་ཆེར་ཅིག་སི་ཊེན་ལེ་སི་ཊིལ་ཡིན་པ་རེད། ད་དེའི་རྗེས་ལ་ཡ་རྫ་མ་དེ་ཆགས་ཀྱི་ཡོད་རེད། ད་རྫ་མ་ཟེར་དུས་ཙ་ནས་མིའི་སྤྱི་ཚོགས་ནང་ལོགས་ལ་ཡ་གནའ་སྔ་མོ་ནས་བེད་སྤྱོད་བྱེད་ཡས་ཆགས་བྱས་བསྡད་ཡོད་རེད་བ། འདམ་བག་གིས་བཟོས་པ་ཞིག་རེད་བ། འཕྲོད་བསྟེན་ཐད་ལ་ཡ་ཧང་སང་ཡ་ཡག་པོ་ཡོད་རེད་ཅེས་གསུངས་གནང་ཤག་ད་དེའི་རྗེས་ལ་ཡ་ཤེལ་སྒོས་བཟོས་བཞག་པའི་ཡ་ཕྱེ་དེ་ཚོ་རེད་ཤག་ད་དེ་ཚོ་ཡིན་ན་འཕྲོད་བསྟེན་ཙམ་མ་རེད། ཁོར་ཡུག་གི་ཐད་ལ་ཡག་པོ་ཡོད་རེད་ཅེས་གསུངས་གནང་ཤག་ཡང་ཉམས་ཞིབ་པ་ཁག་ཅིག་གིས་རྒྱུ་ཆ་གཞན་ཀར་བོན་སི་ཊིལ། ད་ཀར་བོན་སི་ཊིལ་ཟེར་དུས་ཙ་ནས་སི་ཊེན་ལེ་སི་ཊིལ་དང་ཏོག་ཙམ་འདྲ་གི་མི་འདུག་ད་ག་ནང་བཞིན་པ་ལྕགས་ལུགས་བརྒྱབ་ཅིང་བཟོས་བཞག་པ་དེ་འདྲ་ཡོད་རེད་བ། ཀཱ་སི་ཨའི་རོན། དེ་ཚོ་ཡག་པོ་ཡོད་རེད་ཅེས་གསུངས་གནང་ཤག་བྱས་ཙང་ང་རང་ཚོས་དུས་རྒྱུན་དུ་ནས་ཁ་ལག་གི་ཐད་ལ་ཡ་ཞེ་པོ་ཅིག་དོ་སྣང་དང་གཟབ་གཟབ་བྱས། མཐའ་མ་དེ་བཟོ་བའི་སྐབས་ལ་ཡ་ཡ་ཕྱེ་དེ་ཚོ་ཚད་ལྡན་ཞིག་མེད་པ་རུ་བྱས་ན་འཕྲོད་བསྟེན་གྱི་ཐད་ལ་ཡ་གྱོང་གུད་ཧ་ཅང་ཆེན་པོ་ཞིག་རག་གི་རེད་ཅེས་གསུངས་གནང་ཤག་རྣམ་པ་ཚོ་ཐུགས་རྗེ་ཆེ།